རྣམ་པ་ལྷན་རྒྱས་ཚང་མ་ལོ་ལ་ཡ་འཚམས་འདྲི་བཀྲ་ཤིས་བདེ་ལེགས་བྱས་ནས་ཞུ་ཡས་ཡིན། ང་ཆོས་སྐྱིད་རྡོ་རྗེ་ཁོ་ཚང་རྒན་ཚོ་ཡིན། ད་རིང་2026གི་ཟླ་བ་3པའི་ཚེས་5རེས་གཟའ་ཕུར་བུའི་གི་ཉིན་འདི་རེད། ད་རིང་ཕ་མའི་གི་དུས་དྲན་གྱི་ཉིན་མོ་འདི་གའི་ཆགས་ཀྱི་ཡོད་དུས་ཙང་ནས་ཕ་མ་ཚང་མ་ལོ་ལ་ཡ་འཚམས་འདྲི་བཀྲ་ཤིས་བདེ་ལེགས་བྱས་ནས་ཞུ་ཡས་ཡིན། ད་རིང་གི་ལན་ཅིག་གསན་རོགས་གནང་གི་ལེ་ཚན་འདིའི་ནང་དཔལ་ལྡན་ཤེས་རིག་བཀའ་བློན་ལྕང་ར་ཐར་ལམ་སྒྲོལ་མ་མཆོག་གིས་ཕ་མའི་དུས་དྲན་གྱི་ཉིན་མོར་གསུང་འཕྲིན་གནང་བ་དེ་གུས་པས་གཤམ་ལ་སྙན་སྒྲོན་ཞུ་གི་ཡིན། ཕ་མའི་དུས་དྲན་ཉིན་མོར་ཤེས་རིག་བཀའ་བློན་གྱི་གསུང་འཕྲིན། ལོ་ལྟར་སྤྱི་ཟླ་3པའི་ཚེས་5ཉིན་འགྲོ་བ་ལྷ་དང་བཅས་པའི་མགོན་སྐྱབས་བླ་ན་མ་མཆིས་པ་འཕགས་མཆོག་ཕྱག་ན་པདྨོའི་རྣམ་འཕྲུལ་༸གོང་ས་༸སྐྱབས་མགོན་རྒྱལ་དབང་སྐུ་ཕྲེང་14པ་ཆེན་པོ་མཆོག་གི་རྒྱལ་ཡུམ་དམ་པ་བྱམས་བརྩེའི་བདག་ཉིད་བདེ་སྐྱིད་ཚེ་རིང་མཆོག་གི་འཁྲུངས་ཚེས་རང་རེའི་སྤྱི་ཚོགས་ཁྲོད་ཕ་མའི་དུས་དྲན་སྲུང་བརྩི་ཞུ་གི་ཡོད་པ་ལྟར། མ་འོངས་བོད་ཀྱི་སོན་རྩ་བུ་ཕྲུག་གསོ་སྐྱོང་གནང་མཁན་ཕ་མ་ཡོངས་ལ་ཐོག་མར་ཕ་མའི་དུས་དྲན་ཉིན་མོར་འཚམས་འདྲིའི་བཀྲ་ཤིས་བདེ་ལེགས་ཞུ་རྒྱུ་ཡིན། འདས་པའི་ལོ་བཞིའི་ནང་ཕ་མའི་དུས་དྲན་ཉིན་མོའི་གསུང་འཕྲིན་ཁག་ཏུ་ངོས་ནས་ཕྲུ་གུ་ཚོའི་ཤེས་ཡོན་སློབ་གསོ་དང་བཟང་སྤྱོད། ཟས་བཅུད་བསྟེན་སྟངས། བོད་པའི་སློབ་གྲྭར་གཏོང་རྒྱུའི་གནད་འགག་འཕྲུལ་རིག་བཀོལ་སྤྱོད་སྟངས་འཛིན། མཐུན་རྐྱེན་སྦྱོར་སྤྲོད་ཞུ་ཕྱོགས། ཁྱིམ་ཚང་ཁོར་ཡུག་ཕ་མས་མིག་དཔེ་བཟང་པོ་འཇོག་ཐབས། བོད་ཀྱི་སྐད་ཡིག་སྦྱོང་སྤྱོད་སྤེལ་གསུམ་གྱི་གལ་གནད་བཅས་ཀྱི་སྐོར་གཙོ་བོར་བྱས་ནས་ཞུས་ཡོད་པ་དེ་དག་ཁྱིམ་བདག་ཕ་མ་ཚོས་སོ་སོའི་གཅེས་ཕྲུག་ཆེད་དུ་དགོངས་པར་བཅངས་ཏེ་ཕྱག་བསྟར་གང་ལེགས་གནང་མུས་ཡིན་པའི་རེ་བ་ཞུ་གི་ཡོད། ཕ་མ་རྣམས་ཀྱི་ངོས་ནས་བོད་མི་སྤྱི་དང་ལྷག་པར་རང་རང་སོ་སོའི་བུ་ཕྲུག་གི་མི་ཚེའི་མདུན་ལམ་དང་ཤེས་ཡོན་སློབ་གསོའི་མཐུན་རྐྱེན་སྦྱོར་སྤྲོད་ཐུབ་པ་སོགས་ཀྱི་འབྱུང་རྩ་གཙོ་བོ་ནི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་སྐུ་ན་ཕྲ་སྒང་ནས་བོད་དང་བོད་མིའི་རྩ་དོན་ཆེད་དུ་སྐུ་ངལ་ལ་གདོང་ལེན་མི་ཉུང་བ་ཞིག་བསྐྱོན་པའི་འབྲས་བུ་ལ་བརྟེན་ནས་བྱུང་བ་ཞིག་ཡིན་པས། བཀའ་དྲིན་རྗེས་དྲན་ཞུ་དགོས་པ་མ་ཟད། རང་གི་བུ་ཕྲུག་ལའང་༸གོང་ས་མཆོག་གི་བཀའ་དྲིན་ཡིན་པ་ངེས་པར་གསུང་དགོས། གཤམ་གསལ་གྱི་དོན་ཚན་རྣམས་བློ་ངོར་འཇགས་ཐབས་ཀྱི་ཕྱག་བསྟར་དོན་འཁྱོངས་ཡོང་བ་ཞུ་རྒྱུར། ད་ལྟ་ཤེས་རིག་ལས་ཁུངས་ཀྱི་ངོས་ནས་ང་ཚོ་ཕ་མ་ཚོ་ལ་ད་དུས་རྣམ་པ་ཀུན་ཏུ་ཐུགས་ལ་འཇགས་དགོས་ཡ་ཅིག་དང་ཕྱག་བསྟར་གནང་དགོས་ཡ་གི་ད་ཅིག་འབོད་སྐུལ་ཚུལ་དུ་གསུང་དགོས་ས་རེད། ཕྲུ་གུའི་དགོས་མཁོར་དཔག་པའི་མཐུན་རྐྱེན་མཁོ་སྤྲོད་གནང་དགོས་པ་ལས། བག་མེད་ལོངས་སྤྱོད་ལྟ་བུའི་གོམས་གཤིས་ངན་པ་མི་ཆགས་པ་གཙོ་འདོན་གནང་དགོས། ཕྲུ་གུ་ནང་ཁུལ་བར་བརྩེ་སེམས་དང་འཆམ་མཐུན། བརྩི་བཀུར། བྱམས་སྐྱོང་གི་སྒོ་ནས་མཉམ་གནས་བྱ་རྒྱུ་ལས་གཞན་ལ་བརྙས་བཅོས་སམ། ཐུབ་ཚོད་གཏོང་རྒྱུའི་རིགས་ནམ་ཡང་མི་འབྱུང་སླད་ཕྲུ་གུ་སོ་སོར་གོ་སྐོན་སློབ་གསོ་གནང་གལ། དགེ་ལས་ཕ་མ་ཡོངས་ནས་གཤིས་སྤྱོད་རྩུབ་པོ་དང་ད་གཤིས་ཀ་རྩུབ་པོ་ཡོད་རྒྱུ་ཕྲུ་གུ་དང་། གཤིས་སྤྱོད་ངན་པའི་ཕྲུ་གུ་གཉིས་བར། ད་གཤིས་ཀ་དང་སྤྱོད་པ་ད་ཅིག་སྡུག་ཅག་ཡོད་མཁན་ཕྲུ་གུ་ཅིག་ར་དེ་གཉིས་བར་ལ་ད་དབྱེ་བ་ཡག་པོ་འབྱེད་དགོས་པས། གཉིས་བར་ལེགས་པར་དབྱེ་འབྱེད་དང་རྒྱུས་མངའ་གཏིང་ཟབ་ལྡན་པའི་ཐོག་ནས་སློབ་སྟོན་རམ་འདེགས་གནང་རྒྱུ། ཕྲུ་གུར་བསླབ་བྱ་ཁོ་ན་སྐྱོན་པ་ལས་ཕ་མ་རང་ཉིད་ནས་སྒོ་གསུམ་གྱི་བྱ་སྤྱོད་བཟང་པོ་ཞིག་ལག་བསྟར་གྱིས་མིག་དཔེ་སྟོན་ཐུབ་ཚེ་འབྲས་བུ་གནད་དུ་སྨིན་པ་ཞིག་ཡོང་ངེས། ད་འདི་ང་ཚོ་བོད་པའི་གི་གཤིས་ཀ་ད་ཅིག་སྡུག་ག་ཅིག་ད་ག་རེ་ཅིག་ལབ་བསྡད་ཅིག་ར་ད་ང་རང་ཐེ་བའི་སྤུ་གུ་ལ་ལབ་བསྡད་ཅིག་འདི་དེ་རིང་ཁ་སང་ད་ཕྱི་རྒྱལ་གྱི་ནང་ལ་ད་སྤུ་གུ་བུ་ཕྲུག་འཚར་ལོངས་བྱེད་རྒྱུ་དེ་ཚོ་ད་ཕྱི་རྒྱལ་སློབ་གྲྭ་ལ་ཡོང་དུས་ཙང་ནས་ཁོ་ཚོ་སྐད་ཆ་དེ་གའི་ཚིག་ཉུང་ཉུང་འཇུག་པོ་ཅིག་ཤེས་ཀྱི་འདུག་བ། ཁོ་ཚོས་དེ་ཡང་སེ་ལབ་ཀྱི་འདུག་ང་ཚོ་བོད་པའི་ཕ་མ་དེ་ཚོས་ཅིག་ལབ་བསྡད་ཀྱི་འདུག་རྫོགས་ཡ་མི་འདུག་ཡིན་ན་དེའི་ནང་ནས་མང་པོ་ཅིག་ཁོ་རང་ཚོ་ལག་བསྟར་བྱེད་ཀྱི་མི་འདུག་ཟེར་ཏེ་ད་དེ་དེང་སང་ཡོངས་གྲགས་རེད། ཕྲུ་གུའི་རྒྱུད་ལ་ཆུང་བྱིས་པའི་དུས་ནས་དཔེ་ཀློག་གི་གོམས་གཤིས་བཟང་པོ་འཇགས་ཐབས་བཟོ་གལ། ད་སྤུ་གུ་ཆུང་དུས་ནས་ཨ་ནི་དེབ་ཀློག་ཡས་ལ་ཡ་གོམས་གཤིས་སླེབས་དགོས་བཟོ་དགོས་དེ་གལ་ཆེན་པོ་རེད་ཟེར་ནས་དེ་གསུང་དགོས་རེད། ཕྲུ་གུ་ཚོའི་ཕྱོགས་ཡོངས་ཀྱི་འཚར་ལོངས་དང་། འཕྲལ་ཕུགས་ཀྱི་བསམ་བློ་གོང་འཕེལ་གཏོང་ཆེད་ཕ་མ་དང་དགེ་རྒན་སློབ་གྲྭའི་འཛིན་སྐྱོང་བཅས་མཉམ་རུབ་ཀྱི་ཐོག་ནས་ལས་དོན་ལ་འཇུག་རྒྱུར་གལ་འགངས་ཆེ། ཤེས་བྱའི་རིག་པའི་གནས་ལ་ཕྱུག་ཅིང་ཡ་རབས་བཟང་སྤྱོད་ལྡན་པའི་བུ་ཕྲུག་ཚད་ལྡན་ཞིག་ཆགས་རྒྱུར་སྒོ་ཀུན་ནས་འབད་བརྩོན་ཧུར་སྐྱེད་གནང་གལ། བོད་ཀྱི་སྲོལ་རྒྱུན་རིག་གནས་སྤྱི་དང་བྱེ་བྲག་ཏུ་ནང་པ་སངས་རྒྱས་པའི་ བཀའ་བསྟན་ཡོངས་སུ་རྫོགས་པ་འགྲེལ་བརྗོད་ཐུབ་མཁན་ནི་བོད་ཀྱི་ཐུན་མོང་མ་ཡིན་པའི་སྐད་ཡིག་ཁོ་ན་ཡིན་པས། རང་རེའི་ན་གཞོན་གཙོ་བོར་གྱུར་བའི་བོད་མི་སེར་སྐྱ་བགྲེས་གཞོན་མཆོག་དམན་ཀུན་གྱིས་སྦྱང་བརྩོན་ལྷོད་མེད་གནང་སྐྱོང་ཡོང་བ་མ་ཟད། ཉིན་རེའི་འཚོ་བའི་ནང་ཕན་ཚུན་བཀའ་མོལ་གནང་སྐབས། སྐད་ཡིག་གཞན་གྱི་བསྲེ་ལྷད་མི་ཞུགས་པར་བོད་སྐད་གཙང་མ་བསྐྱོན་རྒྱུར་འབད་བརྩོན་གནང་རོགས་ཞུ་རྒྱུ་ཡིན། མཐའ་དོན། ས་སྟེང་རྒྱལ་བསྟན་ཡོངས་རྫོགས་ཀྱི་མངའ་བདག་སྐྱབས་མགོན་རྒྱལ་བའི་དབང་པོ་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ་མཆོག་གིས་དབུས་པའི་རིས་མེད་སྐྱེས་ཆེན་དམ་པ་རྣམས་སྐུ་ཚེ་ཞབས་པད་རྡོ་རྗེའི་རང་བཞིན་བསྐལ་བརྒྱར་བརྟན་ཅིང་ཐུགས་ཀྱི་བཞེད་དགོངས་མཐའ་དག་ལྷུན་གྱིས་འགྲུབ་པ་དང་། གསང་གསུམ་གྱི་མཛད་འཕྲིན་ཡར་ངོའི་ཟླ་ལྟར་འཕེལ་བའི་སྨོན་འདུན་ཤུགས་དྲག་བཅས། ཤེས་རིག་བཀའ་བློན་ལྕང་ར་ཐར་ལམ་སྒྲོལ་མས་ཕྱི་ལོ་2026ཟླ་བ་3པའི་ཚེས་5ཉིན། གསན་མཁན་རྣམ་པ་ཚོ། དཔལ་ལྡན་ཤེས་རིག་བཀའ་བློན་ལྕང་ར་ཐར་ལམ་སྒྲོལ་མ་མཆོག་གིས་ཕ་མའི་དུས་དྲན་གྱི་ཉིན་མོར་གསུང་འཕྲིན་གནང་པ་འདི་གུས་པས་སྙན་སྒྲོན་ཞུས་ཟིན་པ་ཡིན། འདི་གསན་གཟིགས་གནང་བ་ལ་ཡང་ཐུགས་རྗེ་ཆེ། བཀའ་དྲིན་ཆེ།